session, and the question can be in Tibetan or in English. ཁྱེད་ཚོ་དྲི་བ་ཡོད་ན་གསུང་རོགས་ཞུ་བ། ང་ཚོ་གཅིག་པུ་གཅིག་རྐྱང་རེད། ཚེ་འོང་མ་རེད་རོ། ངས་དྲི་བ་རྒྱབ་ལན་རྒྱབ་ཐུབ་ན་རྒྱབ་རོགས། ཡ་ཡིན་ད། Who was the first Dalai Lama? རྒྱལ་བ་རིན་པོ་ཆེ་སྐུ་ཕྲེང་དང་པོ་རེད་བ། ཁོང་གི་མཚན་ལ་ཡང་རྒྱལ་དབང་དགེ་འདུན་གྲུབ་པ་ཞུ་གི་ཡོད་རེད། གཅིག་ལ་མཁྱེན་སོང་། རྒྱལ་བ་དགེ་འདུན་གྲུབ་བྱས་ཨ་ནི་ད་ལྟ་ནས་བརྩིས་པའི་ཕལ་ཆེར་ལོ་600་སྔོན་ལ་ཕེབས་པ་རེད། Yeah, please. I'm just curious, ཁོང་ནང་ཆེ་གཞོན་ཤོས་རེད་འདུག་ལགས་སེ། རྒྱ་གར་ལ་གང་འདྲ་ཡོད། ལུང་པ་ལ་གོམས་གཤིས་དང་གང་འདྲ་ཡོད་དེ་ཧ་གོ་གི་མ་རེད། ལགས་རེད། Rinpoche, if you could speak a little bit about your own past history of how you were young at their age and sort of what your journey was like to get to this point and how you Yeah, that's it, that's it. ཨོ་ལགས། སྤྱིར་བཏང་ང་སྐྱེས་ས་དེ་བོད་ལ་སྐྱེས་པ་རེད། 83ལོ་ལ་སྐྱེས། འདི་ནས་93ལོ་ལ་ཡང་རྒྱ་གར་ལ་སླེབས། རྒྱ་གར་སླེབས་ནས་ང་སློབ་སྦྱོང་བྱེད་ས་སྤྱིར་བཏང་ད་མི་ཤེས། ང་སློབ་སྦྱོང་བྱེད་ས་འདུག་ཞུས་པ་ཡིན་ན་ད་དགོན་པ་གནས་སྟངས་དང་དེ་མཁྱེན་འགྲོ་བ། དེ་ཡིན་དུས་རྒྱ་གར་ལྷོ་ཕྱོགས་ལ་ཡང་ད་ལྟ་འབྲས་སྤུངས་དགོན་པ་ཡོད་རེད། འདི་ལ་སློབ་སྦྱོང་བྱས་པ་རེད། བྱས་ཨ་ནི་བོད་ལ་ཡིན་པ་ཡིན་ན་ཅིག་སྔོན་མ་ཡ་འགྲིག་འགྲིག་འགྲིག་བོད་ལ་ཡིན་པ་ཡིན་ན་སྔོན་མ་ད་ང་ཚོ་དགོན་པ་མང་པོ་ཞེ་དྲག་ཡོད་རེད། དགོན་པ་མང་པོ་ཡོད་ནས་ད་རྒྱ་ནག་གཞུང་གིས་ང་ཚོ་དགོན་པ་རྦད་དེ་གཏོར་བཤིག་བཏང་ཡ། destroy ལབ་ར། ད་6000ལྷག་གཏོར་བ་རེད། ད་དགོན་པ་མང་པོ་ཡོད་པའི་ནང་ནས་ཡང་ང་ཚོ་སློབ་སྦྱོང་ད་ནང་པའི་ལྟ་གྲུབ་ཟེར་རོ། philosophy རེད་བ། འདི་སློབ་སྦྱོང་བྱེད་ས་ཡང་དགོན་པ་སྐད་གྲགས་ཆེན་པོ་ད་དཔེར་ན་འབྲས་སྤུངས་ཟེར་ཡ་དང་སེ་ར་ཟེར་ཡ་དང་དགའ་ལྡན་ཟེར་ཡ་དང་འདི་འདྲའི་དགོན་པ་སྐད་གྲགས་ཆེན་པོ་མང་པོ་ཡོད་རེད་བ། འདི་ནང་བཞིན་ཡང་དགོན་པ་གཞན་དང་གཞན་ཡོད་རེད། ཨ་ནི་དེ་ཚོ་རྒྱལ་བ་རིན་པོ་ཆེ་གི་བཀའ་དྲིན་ལ་བརྟེན་ནས་ད་ཕྱི་ལོ་1960འི་མཇུག་ལ་ཡ་མང་ང་དེ་ལྷོ་ཕྱོགས་ནང་ལོགས་ལ་ཡ་རྒྱ་གར་South ཟེར་བ་རྒྱ་གར་ལྷོ་ཕྱོགས་ནང་ལོགས་ལ་ཡ་དགོན་པ་དེ་ཚོ་ཚུགས་པ་རེད། ད་ནང་བཞིན་གྱི་རྙིང་མའི་ཕྱོགས་ནས་བྱས་པ་ཡིན་ན་ཡང་ད་ད་ལྟ་རྣམ་གྲོལ་གླིང་དེ་ཚོ་རྒྱ་གར་ལྷོ་ཕྱོགས་ལ་ཡོད་རེད། ཨ་ནི་ད་ལྟ་རྒྱལ་བ་སྐུ་ཕྲེང་དང་པོའི་ཕྱག་བཏབ་པའི་དགོན་པ་སྐད་གྲགས་ཆེན་པོ་ད་བོད་ལ་ཆ་བཞག་པ་ཡིན་ན་གཙང་ལ་ཡོད་རེད། བཀྲ་ཤིས་ལྷུན་པོ། འོ་དེ་ཚོ་ཆ་བཞག་ནས་ད་ལྟ་རྒྱ་གར་ལྷོ་ཕྱོགས་ལ་ཡོད་རེད། ཨ་ནི་རྒྱ་གར་ལྷོ་ཕྱོགས་ལ་ཡ་སྔོན་མ་ང་ཚོ་བོད་ནས་རྒྱ་གར་ལ་སླེབས། ཨ་ནི་རྒྱ་གར་སླེབས་པའི་རྗེས་ལ་ཡ་ད་ང་ཚོ་བོད་པ་དེ་དུས་ད་ཁྲི་བདུན་བརྒྱད་ཅིག་ཕེབས་བསྡད་ཡོད་རེད་བ། དེ་ཕེབས་པའི་སྐབས་ལ་ད་ང་ཚོ་གཞིས་ཆགས་དགོས་ཀྱི་ཡོད་རེད་བ། གཞིས་ཆགས་དགོས་དུས་ཨ་ནི་རྒྱལ་བ་རིན་པོ་ཆེ་གིས་ད་གཞིས་ཆགས་རྒྱ་གར་ནང་བཙུགས་ཡག་གི་ཐབས་ཤེས་མང་པོ་ཞིག་གནང་བའི་སྐབས་ལ་ཡ་ཨ་སྐབས་དེ་དུས་གཙོ་བོ་དེ་ཀར་ནཱ་ཊ་ཀ་ད་ལྟ་རྒྱ་གར་ནང་ལ་མངའ་སྡེ་མང་པོ་ཞིག་ཡོད་རེད། མངའ་སྡེ་མང་པོ་ཡོད་པའི་ནང་ན་ཀར་ནཱ་ཊ་ཀ་མངའ་སྡེ། Karnataka State རེད་བ། ཁོ་རང་ཀར་ནཱ་ཊ་ཀ་གི་སྐབས་དེ་དུས་གཞུང་ཀར་ནཱ་ཊ་ཀ་མངའ་སྡེ་གཞུང་གིས་ཨ་ནི་ཁས་ལེན་རྦད་དེ་རྒྱ་ཆེ་ཤོས་བྱས་པ་རེད། སྐབས་དེ་འདི་ཡིན་ཚུལ་རྒྱ་གར་ལྷོ་ཕྱོགས་ནང་ལོགས་ལ་ང་ཚོ་གཞིས་ཆགས་ཆེན་པོ་གཙོ་བོ་ལྔ་ཡོད་རེད། ལྔ་ཡོད་པའི་ནང་ལ་ད་དགོན་པ་ཆེན་པོ་མང་པོ་ཞེ་པོ་ཅིག་ད་ལྟ་རྒྱ་གར་ལྷོ་ཕྱོགས་ཀྱི་ས་ཆ་ནང་ལོགས་ཡོད་རེད། རེད་བ། ཨ་ནི་དེ་1960འི་མཇུག་ནས་བྱས་རིམ་པས་རིམ་པས་འདུག་བྱས། དེ་ཡིན་དུས་ད་ད་ལྟའི་ཆ་ལ་ཡ་དཔེར་ན་འབྲས་སྤུངས་འདྲ་བོ་ཆ་བཞག་པ་ཡིན་ན་ད་ལྟ་ཕལ་ཆེར་གྲྭ་པ་ཕལ་ཆེར་སྟོང་ཕྲག་བཞི་ལྷག་ཙམ་རེད་བ། ཕལ་ཆེར་5000མ་ཟིན་ཙམ་ཡོད་རེད། 4500སྒང་ལ་ཡོད་རེད། འདི་ནས་འབྲས་སྤུངས་འདི་ད་ལྟ་རྒྱ་གར་ལྷོ་ཕྱོགས་ཀྱི་མུན་ཀོཊ་ཟེར་དེ་ས་ཆའི་སྒང་ལ་ཡོད་རེད། ང་ཚོ་གཞིས་ཆགས་ནང་ཡོད་རེད། དེའི་འཁྲིས་ལ་ཡང་ད་ལྟ་དགའ་ལྡན་ཟེར་ཞིག་ཡོད་རེད། དགའ་ལྡན་ལ་ཆ་བཞག་ན་ད་ད་ལྟ་གྲྭ་པ་ཕལ་ཆེར་3000གྱི་སྒང་ལ་ཡོད་རེད། བྱས། འདི་ནས་ཕར་བེ་ལ་ཀུ་པེ་ཕྱོགས་ལ་ཡང་ད་ལྟ་སེ་ར་བྱས། སེ་ར་ལ་ཕལ་ཆེར་ད་གྲྭ་པ་4500སྒང་ལ་ཕལ་ཆེར་ཡོད་རེད། དེ་འདྲ་བྱས། འདི་ནས་ད་ལྟ་རྣམ་གྲོལ་གླིང་ལ་ཕལ་ཆེར་གྲྭ་པ་ད་དེ་འདྲའི་ཕལ་ཆེར་སྟོང་ཕྲག་ཁ་ཤས་ཡོད་རེད། ཨ་ནི་བཀྲ་ཤིས་ལྷུན་པོ་ལ་500བྱས། དེ་འདྲ་བྱས། འདི་ནས་ད་ད་ལྟ་ང་ད་ལྟ་ངའི་ཆོས་བརྒྱུད་ད་ཆོས་བརྒྱུད་ལབ་དགོས་རེད། ང་དེ་དགེ་ལུགས་ཟེར་ཆགས་རེད། ང་ཚོ་བོད་ལ་ཡ་ཆོས་བརྒྱུད་ཆེན་པོ་གཙོ་བོ་ལྔ་ཡོད་རེད་བ། རེད་བ། གཅིག་རྙིང་མ། ཨ་ནི་བཀའ་བརྒྱུད། ས་སྐྱ། དགེ་ལུགས། དེ་ནས་བོན་པོ་ཟེར་བ། དེ་འདྲ་ང་དེ་དགེ་ལུགས་བྱས་ནས་ད་དགེ་ལུགས་ནང་དགོན་པ་སྐད་གྲགས་ཆེ་འགྲོ་གཙོ་བོ་གསུམ་དེ་སེ་ར་འབྲས་སྤུངས་དགའ་ལྡན་བྱས། དེ་ནས་ད་ལྟ་སྔགས་ཟེར་བ་ཊན་ཊྲ་སྔགས། སྔགས་སློབ་སྦྱོང་བྱེད་ས་དགོན་པ་སྔོན་མ་བོད་ལ་དགོན་པ་གཙོ་བོ་གཉིས་ཡོད་རེད། རྒྱུད་སྟོད་རྒྱུད་སྨད་བྱས། ཨ་ནི་རྒྱུད་སྨད་དེ་ད་ལྟ་ཧུན་སུར་ད་ལྟ་བེ་ལ་ཀུ་པེ་འཁྲིས་ལ་ཡོད་རེད། རྒྱུད་སྟོད་དེ་ད་ལྟ་རྡ་རམ་ས་ལ་དེ་ཡོད་རེད། སྔོན་མ་རྒྱལ་བ་ཀརྨ་པ་ལོ་མང་པོ་བཞུགས་སོང་བ་དེ་རྒྱུད་སྟོད་བྱས། དེ་འདྲ་བྱས། ཡ་ཡ། ཡོད་པས་དྲི་བ། རིན་པོ་ཆེ་ད་ནིའུ་ཡོག་ལ་གོང་ས་མཆོག་གི་དཔེ་མཛོད་ཅིག་དང་ཨ་ནི་སྒོམ་རྒྱག་ས་ཅིག་འདུག་དབུ་འབྱེད་མཛད་སྒོར་ཕེབས་འདུག་ལགས་རེད། འདི་སྐོར་འགྲེལ་བཤད་ཐུང་ཐུང་ཅིག་གནང་རོགས་བྱེད་ལ་ཡིན། ལགས་སེ། ཨ་ནི་གཉིས་པ་དེ་ད་ལྟ་དེ་ཕ་གིར་སྐུ་འདྲ་ཅིག་བཞེངས་འདུག་ད་འདི་ཚོན་མདོག་དེ་ཡིན་ན་རེད། ད་སྤྱིར་བཏང་དབྱིབས་དེ་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ། འདི་སྒང་ནས་རིན་པོ་ཆེ་ངོས་ནས་ཡང་མྱོང་ཚོར་ག་འདྲ་ཅིག་གནང་སོང་། ཨ་ལེ་ཨ་ལེ་ཨ་ལེ། ལགས་སེ་ལགས་སེ། ད་ད་ལྟ་དེ་ནིའུ་ཡོག་གི་ནང་ལོགས་ལ་ཨི་ཏི་ཁ་ལ་ཡ། ཕ་གི་ལ་ཡ་རྒྱལ་བ་རིན་པོ་ཆེ་གི་མཚན་གྱི་ཐོག་ནས་ཏཱ་ལའི་བླ་མ་ད་གང་ཅི་རྒྱལ་བ་རིན་པོ་ཆེའི་མཚན་གྱི་ཐོག་ནས་དཔེ་མཛོད་ཅིག་བྱས། སློབ་སྦྱོང་བྱེད་ས་ཤེས་ཡོན་གྱི་ལྟེ་གནས་ཅིག་བསྐྱོན་པ་རེད། དེ་བསྐྱོན་ནས་ད་ཁ་སང་ཉི་མ་བཅུ་གྲངས་ཤིག་སྔོན་ལ་ཡ་དེ་རྟེན་འབྲེལ་གནང་བ་རེད་བ། སྒོ་འབྱེད་རྟེན་འབྲེལ་གནང་བ་རེད། ད་དེ་བསྐྱོན་དགོས་ཡ་གཅིག་དེ་ག་རེ་ཟེར་ན། རྒྱལ་བ་རིན་པོ་ཆེ་ད་ལྟ་འཛམ་བུ་གླིང་ནང་ལོགས་ལ་ཡ་ད་ཧ་ལས་པའི་བཀའ་དྲིན་ཆེན་པོ། ད་ག་ནང་བཞིན་གྱི་འཛམ་གླིང་སྤྱི་རེད། བོད་མི་རིགས་ཀྱི་ཆེད་དུ་རེད། རྒྱལ་བ་རིན་པོ་ཆེ་གིས་ད་སྐུ་ལས་མང་པོ་ཞེ་པོ་བསྐྱོན་ཡོད་རེད། མཛད་པ་མང་པོ་ཞེ་པོ་ཞིག་མཛད་ཡོད་རེད། ད་མཛད་པ་མཛད་པའི་ནང་གི་ད་མཛད་པ་གཙོ་བོ་རེད་ག་རེ་ཟེར་བྱས་པ་ཡིན་ན། རྒྱལ་བ་རིན་པོ་ཆེ་གི་ད་གསུང་གི་མཛད་པ་ཟེར་ནའི་འདྲ། རྒྱལ་བ་རིན་པོ་ཆེ་བཀའ་སློབ་དེ་ཚོ་ཆགས་བསྡད་ཡོད་རེད། དེ་ཡིན་དུས་རྒྱལ་བ་རིན་པོ་ཆེ་གི་ད་བཀའ་སློབ་དེ་ཚོ་དེ་རིང་ཁ་སང་དེབ་དང་མང་པོ་ནས་བཏོན་ཡོད་པ་ཡིན་དུས། དེ་ཚོ་གཅིག་དངོས་གནས་ཀྱི་བདག་པོ་རྒྱག་དགོས་ཡ་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད། ལྷག་པར་དུ་ད་ལྟ་ཨ་མི་རི་ཀའི་དང་འདི་ཚོའི་ནང་ལོགས་ལ་ཡ་ཅིག་རྒྱལ་བ་རིན་པོ་ཆེ་ལ་ཡ་ཨ་ནི་དཔེ་དགའ་མོས་ཞུ་མཁན་དད་པ་ཞུ་མཁན་མང་པོ་ཞེ་པོ་ཅིག་ཡོད་རེད། དེ་ཡིན་དུས་རྒྱལ་བ་རིན་པོ་ཆེའི་བཀའ་སློབ་དེ་ཚོ་དཔེར་ན་བདག་པོ་ཡག་པོ་ཞིག་བརྒྱབ་པ་ཡིན་ན། དཔེར་ན་དི་ཝ་ལི་ཡིན་ན་ཡང་ཕན་ཐོགས་ཞེ་པོ་ཞིག་ཡོང་གི་ཡོད་རེད། ད་ལྟ་ང་རང་ཚོའི་མི་ཐོག་འདི་ཙམ་མ་ཡིན་པ། ཨ་ནི་རྒྱལ་བ་རིན་པོ་ཆེ་གི་མཛད་པ་དང་རྒྱལ་བ་རིན་པོ་ཆེ་གི་བཀའ་སློབ་དེ་ཚོ་ང་ཚོ་མི་ཐོག་མཇུག་མ་དང་མཇུག་མ་དང་དེའི་མཇུག་མ་ལ་ཡང་ཕན་པ་ཞིག་དགོས་ཀྱི་ཡོད་རེད། ད་དེ་ཡོང་པ་ལ་གཙོ་བོ་རྒྱལ་བ་རིན་པོ་ཆེའི་བཀའ་སློབ་དང་དེ་ཚོ་བདག་པོ་ཡག་པོ་བརྒྱབ་ནས། བདག་པོ་ཡག་པོ་བརྒྱབ་པ་ཙམ་དུ་མ་ཟད་པའི་བཀའ་སློབ་ལ་ཡང་སློབ་སྦྱོང་བྱེད་ཡག་དང་དེ་འདྲ་ཅིག་གང་བྱེད་གང་མང་མང་ཞིག་ཡོད་པ་ཡིན་ན། ཨ་ནི་འདུག་སེ་བཀའ་སློབ་རྒྱལ་བ་རིན་པོ་ཆེའི་བཀའ་སློབ་དང་དེ་ཚོ་དཔེ་ཕན་པ་ཅིག་དང་རྒྱུན་རིང་པོ་གནས་ཐུབ་ཀྱི་ཡོད་རེད་བ། འོ་འདི་འདྲས་ཀྱི་ཆེད་དུ་རྒྱལ་བ་རིན་པོ་ཆེའི་བཀའ་སློབ་གསུང་གི་མཛད་པ་དེ་ཚོ་ཉར་ཡག་དེ་དག་ལ་ཡང་སློབ་སྦྱོང་བྱེད་ཡག་གི་ཤེས་ཡོན་གྱི་ལྟེ་གནས་ཅིག་ད་ལྟ་དུ་དབུ་འབྱེད་གནང་བ་རེད་བ། དེ་ནང་དེ་ཚོ་དཔེ་ཡག་པོ་ཞེ་དྲག་གང་བྱེད་དཔེ་མཛོད་དང་ཤེས་ཡོན་ལྟེ་གནས་ཁང་པ་རེད། ཅིག་ཆ་རྐྱེན་རེད། དེ་ཚོ་དཔེ་ཡག་པོ་འདུག་ད་ལྟ་དེ་དཔེ་མཛོད་ཀྱི་མདུན་དེ་ལ་ཡང་སྐུ་འདྲ་བཞག་འདུག་བ། ད་མ་གཞི་མཁྱེན་གྱི་ཡོད་རེད། ཨ་ནི་སྐུ་འདྲ་བཞག་ཡ་དེ་ཨ་ནི་གཙོ་བོ་ད་ལྟ་རྒྱལ་བ་རིན་པོ་ཆེ་ལ་ཡ་ད་ཧ་ལས་པའི་ཅིག་རྒྱལ་བ་རིན་པོ་ཆེ་ལ་དགའ་མོས་ཞུ་མཁན་དད་པ་ཞུ་མཁན་ཀལ་ཧྥོ་ནི་ཡ་ལ་ཡ་རྨོ་ལགས་ཞིག་ཡོད་རེད། ཨ་ནི་མོ་རང་གིས་དཔེ་གང་བྱས་རྒྱལ་བ་རིན་པོ་ཆེ་གི་སྐུ་འདྲ་འདི་འདྲས་ཅིག་བཞེངས་ཐུབ་རོགས་བྱེད་ན་ཟེར་ནས་དཔེ་ཞེ་དྲག་རེ་བ་བརྒྱབ། དེའི་ཐོག་ལ་འགྲོ་སོང་ཡིན་ནའི་ཆ་ཚང་ལོ་རྨོ་ལགས་མོ་རང་གིས་སྦྱིན་བདག་མོ་རང་གིས་བཏང་གནང་བ་རེད། ཨ་ནི་དེ་ཚོའི་ཐོག་ལ་ཡ་ད་ཅིག་སྐུ་འདྲ་བཞེངས་མཁན་ཆ་བཞག་པ་ཡིན་ན་ཡང་ཅིག་ཀལ་ཧྥོ་ནི་ཡ་དུ་བ་ལ་ཡ་དཔེ་ཞེ་དྲག་གི་དེ་འདྲའི་སྐད་གྲགས་ཆེན་པོ་དེ་འདྲས་ལ་ཡ་མོ་རང་རང་གི་ཐབས་ཤེས་བྱས་འབྲེལ་བ་བྱས་ད་འདུག་སེ་བྱས་ནས་ད་འདུག་སེ་ཅིག་བཞེངས་པ་ཅིག་ཆགས་པ་རེད། དེ་ཡིན་དུས་ད་དེ་བཞེངས་པའི་རྗེས་ལ་ཡ་ཅིག་སྐུ་ཡི་ད་ག་རེ་ཞུ་དགོས་རེད། འཚོལ་བཤེར་དང་དེ་འདྲའི་ཐོག་ལ་ཡ་ད་ང་ཚོ་བོད་རིགས་སྤུན་ཟླའི་ནང་ལོགས་ལ་ཡང་ཅིག་ཐུགས་ལ་མ་བབས་ཡ་དེ་འདྲའི་དེ་བྱུང་བསྡད་ཡོད་རེད་བ། དེ་ཡིན་དུས་ཙམ་པ་ལ་ཅིག་བྱུང་བ་གཞིར་བཟུང་ད་ལྟ་ཁོང་རྣམ་པ་ཚོ་ཡིན་ན་ཡང་ད་ཅིག་སྐུ་དེ་གི་འཚོལ་བཤེར་དང་དེ་ཚོ་འགྱུར་བ་བཏང་གནང་ཡ་དང་དེ་འདྲའི་གི་ད་ལྟ་ཡིན་ན་ཐབས་ཤེས་གནང་བཞིན་པ་རེད་ཤག་ཕར་བཟོ་མཁན་དེ་ཚོ་ལ་ཡང་སྐད་ཆ་བཤད་ད་ལྟ་དེ་འགྲོ་བཞིན་པ་རེད་ཤག་ཞུ་ཡ་ཡིན། དྲི་བ་དྲིས་ལན་འདི་ཡིན་ན་དམིགས་བསལ་བོད་པ་ཕྲུ་གུ་ཚོ་རེད། འདི་ཕ་གི་ཅིག་འདུག་དྲི་བ་མདོར་བསྡུས་ཤིག་བཏང་ཆོག་ཨོ་ལགས་སོ། རིན་པོ་ཆེ་རྩ་བའི་ད་འདི་དྲི་བ་འདི་གི་ལན་འདི་སྐྱོན་པ་འདི་ཉི་མ་རིང་པོ་ཞུ་དགོས་རེད་ཞུ་བ། དེ་ད་དེང་སང་གཞོན་སྐྱེས་འདི་ཚོ་ད་སློབ་སྦྱོང་བྱེད་པའི་སྐབས་ལ་སྐབས་རེ་སྐབས་རེ་ང་ཚོ་ཐུགས་ཕར་གཡེང་འདུག་བ། སྐབས་རེ་སྐབས་རེ་ང་ཚོ་གྲོགས་པོ་གྲོགས་མོ་གི་འདི་འདྲའི་གི་རྒྱུ་རྐྱེན་ལ་བརྟེན་ནས་ཡང་ཕར་ཚུར་སེམས་པ་འཁྲུག་འགྲོ་བའི་ད་ཨ་ནི་མེད་ས་ཡ་ད་འདི་འདྲའི་སྐབས་དེ་དུས་ད་རིན་པོ་ཆེ་མདོར་བསྡུས་ཅིག་ཕྲུ་གུ་ཚོ་ལ་འདུག་གསུངས་པ་ཡིན་ན། སོ་སོ་གི་སེམས་འདི་འདུག་ཚུར་གནས་སྟངས་དེ། དེ་འདྲའི་སྐབས་ལ་འགྲོ་བའི་སྐབས་ལ་ཚུར་འཁོར་ནས་རང་འཇགས་གནས་སུ་བསྡད་སྟངས་ཅིག་ལགས་སོ། ལགས་སོ། ཐུགས་རྗེ་ཆེ། ད་དངོས་གནས་ང་རང་ཚོ་སློབ་སྦྱོང་གནང་མཁན་མང་པོ་ཅིག་ད་ལོ་ཆུང་ཆུང་རེད། དེ་ཡིན་དུས་ཨ་ནི་ཅིག་དེ་རེད། ཕར་ཚུར་སེམས་གཡེང་འགྲོ་ཡ་དང་མགོ་འཁོར་འགྲོ་ཡ་འདྲ་བོ་དེ་མང་པོ་ལ་ཡོང་གི་རེད་འགྲོ་བ། དེ་ཐུགས་ཁག་ཡོད་མ་རེད། ཡིན་ན་ཡང་ང་རང་ཚོ་ད་གིན་ཞུས་པ་ནང་བཞིན་གྱི་ཅིག་སློབ་སྦྱོང་བྱས་པའི་སྐབས་ལ་ཡ་གང་ལྟར་བསམ་བློའི་ནང་ལོགས་ལ་ཡ་ཅིག་སོ་སོའི་ སློབ་སྦྱོང་བྱེད་ཡག་དེ་གལ་ཆེན་པོ་ག་འདྲས་ཡིན་པ་དེ་ཡང་ཡང་བསམ་བློ་བཏང་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་སློབ་སྦྱོང་བྱས་ནས་དེའི་གྲུབ་འབྲས་དེ་ག་འདྲས་ཅིག་གལ་ཆེན་པོ་ཡིན་པ། སློབ་སྦྱོང་དེ་ཚོ་ཡག་པོ་ཅིག་མ་བྱས་པ་ཡིན་ན་གྱོང་ག་འདྲས་རག་གི་ཡོད་པ། དེ་ཚོའི་ཐོག་ལ་བསམ་བློ་མང་ཙམ་བཏང་ཡ་དེ་དཔེ་མི་སྲིད་པའི་གལ་ཆེན་པོ་རེད་ཤག་བསམ་གྱི་ཡོད། དེ་སློབ་སྦྱོང་བྱེད་ཡ་དེ་གལ་ཆེན་པོ་ཡིན་པ་དང་དེ་སེམས་ནང་ལ་ཚོར་བ་དེ་ཤུགས་ཆེན་པོ་ཡོད་ན་དེའི་ཐོག་ལ་ཡང་ཤུགས་རྒྱབ་ཡ་ལ་ཕན་གྱི་རེད་བ། ལགས་སོ། ཨ་ནི་ད་ག་ནང་བཞིན་གྱི་ས་སྐྱ་པཎྜི་ཏ་གིས་ག་རེ་གསུངས་ཡོད་རེད་ཟེར་ན། བདེ་བ་ཆུང་ལ་ཆགས་པ་དེ་ཆེན་པོའི་བདེ་བ་ཐོབ་མི་སྲིད་ཟེར་བ། ག་རེ་ཟེར་ན་ང་ཚོ་སློབ་སྦྱོང་བྱེད་པའི་སྐབས་ལ་ཡར་མར་འཁྱམས་རྩེད་མོ་རྩེ་ཡར་མར་ད་འདུག་འཁྱམས་བསྡད་དུས་ཨ་ནི་སྐྱིད་པོ་ཡོད་རེད། དཔེར་ན་དེ་རིང་འཁྱམས་པ་ཡིན་ན་དེ་རིང་སྐྱིད་པོ་ཡོད་རེད། ད་ག་ནང་བཞིན་གྱི་ཅིག་རྩེད་མོ་རེ་རྩེ་བ་ཡིན་ནའི་ད་ད་ལྟ་རྩེད་མོ་རྩེ་ན་ད་ལྟ་སྐྱིད་པོ་ཡོད་རེད། ཡིན་ན་ཡང་འདིའི་སྐྱིད་པོ་དེ་དེ་རིང་གི་སྐྱིད་པོ་ཞིག་རེད། ཡང་ན་ཉི་མ་ཁ་ཤས་ཀྱི་སྐྱིད་པོ་ཞིག་རེད། དེ་མ་གཏོགས་པའི་ཞེ་པོ་ཞེ་པོ་གང་ཡང་ཡོད་མ་རེད། རེད་བ། ས་སྐྱ་པཎྜི་ཏ་ཚོས་ད་གིན་གསུངས་པ་ནང་བཞིན་རེད་བ། དེ་བདེ་བ་ཆུང་ཆུང་ལ་ཆགས་པ་ཞིག་རེད། དེ་ཡིན་ད་དེ་འདྲའི་ཆགས་བསྡད་པ་ཡིན་ན་མི་ཚེ་གཅིག་དཀའ་ངལ་འཕྲད་ཀྱི་རེད། མི་ཚེ་གཅིག་ལ་གྲུབ་འབྲས་ཐོན་ཡ་ཁག་པོ་ཞིག་རེད། དེ་ཚོ་ང་ཚོ་བསམ་བློའི་ནང་བཏང་ཡ་དེ་གལ་ཆེན་པོ་རེད་བསམ་རིན་པོ་ཆེ་ཨ་ནི་ད་རེས་མི་ནི་སོ་ཊ་ལ་ཆིབས་བསྒྱུར་བསྐྱངས་པ་དེ་ཨ་ནི་བཀའ་དྲིན་ཆེ་ཟེར་ནས་ཞུ་ཡ་ཡིན། ཨ་ནི་སྤྱིར་བཏང་ད་ལྟ་ང་ཚོ་གཞོན་སྐྱེས་མང་པོ་ཞིག་འདུག་ཕེབས་བསྡད་ཤག་ཨ་ནི་ད་ང་རང་གཙོས་པའི་གི་ཨ་ནི་གཞོན་སྐྱེས་ཚང་མ་གི་ཚབ་ཞུས་བྱས། ཨ་ནི་ད་རེས་རིན་པོ་ཆེ་དེ་ལ་ཡང་ཕེབས་པའི་དང་གོ་སྐབས་སྤྲད་བྱས་ཨ་ནི་ང་ཚོ་གི་ཕྲུ་གུ་དེ་ཚོ་ལ་ཡང་ཨ་ནི་ཅིག་ད་ལྟ་ཅིག་སེམས་ཁམས་ཀྱི་དཀའ་ངལ་དེ་འདྲ་མང་པོ་ཡོད་ར། ད་འདི་ལ་ཡང་ཅིག་ང་རང་ཚོ་ད་རེས་ད་སྤྱི་ཚོགས་ནང་ལ་ཡང་ཤུགས་ཆེན་པོ་ཞིག་ག་རེ་ད་ཕེབས་བསྡད་ཡོད་ལབ་ན། ད་ཅིག་སྒོམ་རྒྱག་ཡ་དེ་ཨ་ནི་གལ་ཆེན་པོ་ཡིན་པ་དང་ཨ་ནི་སྒོམ་འདི་གི་ཨ་ནི་མཁས་པའི་འདི་གི་ཨ་ནི་སེམས་ལ་ཡང་ཞི་བདེ་རག་ཡ་དང་དེ་འདྲའི་སྒང་ལ་ཡང་ཨ་ནི་མང་པོ་ཞིག་ད་ཅིག་ཡོངས་ཁྱབ་འདྲ་ཞིག་ཆགས་བསྡད་ར། ཨ་ནི་དེ་རིང་རིན་པོ་ཆེ་གིས་གོ་སྐབས་དེ་བཟུང་བྱས་ཨ་ནི་ང་ཚོ་བུ་འདི་ཚོ་ལ་ཡང་སྒོམ་རྒྱག་པ་རེད་ན་ཨ་ནི་ཕན་རླབས་ག་ཚོད་ཆེན་པོ་ཡོད་མེད་ཨ་ནི་སྒོམ་འདི་གིས་སེམས་ལ་ཡང་ཞི་བདེ་ག་ཚོད་སྤྲད་ཡོད་མེད་འདི་འདྲ་ཞིག་ཨ་ནི་མདོར་བསྡུས་གསུང་ཐུབ་རེད་ན་ཨ་ནི་དཔེ་མི་སྲིད་ཕན་ཐོགས་ས་རེད་ཟེར་ནས་ཞུ་ཡ་ཡིན། ལགས་སོ་ལགས་སོ། དེ་ཡིན་དུས་ད་དངོས་གནས་ད་ལྟའི་ད་གིན་ཞུས་པ་ནང་བཞིན་གྱི་ཅིག་ཨ་རི་དང་དེ་ཚོའི་ནང་ལོགས་ལ་ཡང་ཅིག་སེམས་ཁམས་ཀྱི་དཀའ་ངལ་ཡོད་མཁན་དེ་དཔེ་མང་པོ་རེད། ལྷག་པར་དུ་ལོ་གཞོན་གཞོན་གྱི་ནང་ལོགས་ལ་ཡང་ཅིག་བསམ་བློའི་ནང་ལ་དཀའ་ངལ་འཕྲད་བསྡད་མཁན་དེ་དཔེ་མང་པོ་རེད། དེ་ཡིན་དུས་ད་གལ་ཆེ་ཤོས་ཅིག་ད་གིན་ཞུས་པ་ནང་བཞིན་གྱི་ད་ད་ལྟ་ཁོང་གིས་གསུངས་པ་ནང་བཞིན་གྱི་ད་ལྟའི་སྐབས་ལ་ཡང་ཅིག་སྒོམ། མའིན་ཌ་ཕུལ་ནེ་སི་ཟེར་འདི་འདྲ་འདུག་བ། དྲན་པ་ཉེར་བཞག་སྒོམ་ཟེར་ཞིག་འདུག་བ། འདི་འདྲས་ཀྱི་ཐོག་ནས་ཅིག་བསམ་བློ་ལ་ཡང་ཕན་ཡག་དེ་དཔེ་མང་པོ་ཡོང་གི་ཡོད་རེད། ད་དེ་ལས་ཀྱང་ཕན་པ་ཅིག་གལ་ཆེ་ཅིག་ག་རེ་ཟེར་ན་ནམ་ཞག་རྒྱུན་དུ་ནས་ཅིག་སོ་སོའི་བསམ་བློ་བཏང་སྟངས་དེ་དཔེ་ཅིག་གི་ཡར་རྒྱས་བཏང་ཡག་དེ་གལ་ཆེ་ཤོས་ཆགས་བསྡད་ཡོད་རེད། རེད་བ། དེ་ཡིན་དུས་རྒྱལ་བ་རིན་པོ་ཆེ་གིས་ད་ད་ལྟ་ཁྱེད་ཚོ་མང་ཆེ་མཁྱེན་གྱི་རེད། ད་གང་ཅི་སི་ལར་ནིང་ཟེར་དེ་འདྲ་ཡོད་པ། ད་ལྟ་མཁྱེན་གྱི་ཡོད་པས། ཕྱག་བརྐྱངས་དང་། སི་ལར་ནིང་མཁྱེན་མཁན་སུ་ཅིག་མཁྱེན་གྱི་ཡོད་པས། རིང་ཙམ་བརྐྱངས། རེད་བ། སི་ལར་ནིང་གང་ཅི། སྔོན་མ་རྒྱལ་བ་རིན་པོ་ཆེ་ད་སྔོན་མ་ནས་བྱས་འཛམ་བུ་གླིང་ནང་ལོགས་ལ་ཡ་ད་ཅིག་ཞི་བདེ་ཡོང་པ། ཅིག་འཛམ་བུ་གླིང་ནང་ལོགས་ལ་ཡ་ཅིག་མི་ཚོ་ལ་ཡ་བདེ་སྐྱིད་ཡོང་པ་དེ་འདྲ་གི་རྒྱལ་བ་རིན་པོ་ཆེ་ད་ཞེ་དྲག་གི་སྐུ་ལས་སྐྱོན་གྱི་ཡོད་རེད། དགོངས་པ་བཞེས་ཀྱི་ཡོད་རེད་རོ། ལྷག་པར་དུ་2000་ཐམ་པའི་ལོ་ཟིན་ནས་བྱས་རྒྱལ་བ་རིན་པོ་ཆེ་གི་ད་གང་ལྟར་ཅིག་འཛམ་བུ་གླིང་ནང་ལོགས་ལ་ཡ། དེ་བས་ད་ད་ལྟ་ཆ་བཞག་པ་ཡིན་ན་དངོས་གནས་དམག་མང་པོ་རྒྱག་གི་འདུག་ད་ག་ནང་བཞིན་མི་དང་མིའི་བར་དུ་ལ་ཡ་མ་འཆམ་པ་མང་པོ་ཡོང་གི་འདུག་ད་ག་ནང་བཞིན་མི་སོ་སོ་ལ་ཡིན་ན་ཡང་བསམ་བློ་བཏང་སྟངས་ཀྱི་ཐོག་ནས་དཔེ་མི་སྲིད་པའི་དཀའ་ངལ་མང་པོ་ཡོང་གི་འདུག་དེ་ཡིན་དུས་ད་རྒྱལ་བ་རིན་པོ་ཆེ་ཐུགས་ལ་ཡ་འཛམ་གླིང་འདི་བདེ་སྐྱིད་ཡོང་ཡ། འཛམ་གླིང་ཞི་བདེ་ཡོང་ཡ། འཛམ་གླིང་ནང་གི་མི་ས་ཡ་ད་ད་ལྟའི་ཆ་ལ་8000་ཙམ་ཡོད་རེད། དེ་ད་བདེ་སྐྱིད་ཡོང་ཡ་སྐྱིད་པོ་ཡོང་ཡ་གི་ཆེད་དུ་ད་རྒྱལ་བ་རིན་པོ་ཆེ་དཔེ་དམིགས་བསལ་གྱི་གང་བྱས་ཅིག་གི་ད་མིའི་བསམ་བློ་བཏང་སྟངས་དེ་ཡར་རྒྱས་བཏང་དགོས་ཡ་དེ་དཔེ་མི་སྲིད་པའི་གལ་ཆེན་པོ་འདུག་དེ་ཡང་བསམ་བློ་བཏང་ཕྱོགས་དེ་ཨ་ནི་ཅིག་ཆོས་དང་འབྲེལ་ནས་སྐད་ཆ་བཤད་ན། ཨོ་ཁྱེད་རང་སེམས་པ་བཟང་པོ་བྱེད་དགོས་རེད། ནང་ཆོས་ནང་ལ་སེམས་པ་བཟང་པོ་བྱེད་དགོས་རེད་གསུངས་ཡོད་རེད། དེ་བྱས་ན་བསོད་ནམས་བསགས་ཀྱི་རེད། དེ་བྱས་ན་ཨ་ནི་སངས་རྒྱས་ཀྱི་བཀའ་སྒྲུབ་ཀྱི་རེད། ཨོ་ཡེ་ཤུ་གི་ཆོས་ནང་སེམས་པ་བཟང་པོ་གསུངས་ཡོད་རེད། དེ་འདྲ་གཅིག་པོ་མ་ཡིན་པ། ང་རང་ཚོ་གི་གང་ཅི་མི་ལ་ཡ་རང་བཞིན་གྱི་ཅིག་ཕར་ཚུར་འཆམ་པོ་ཡོད་པ། མི་དང་མིའི་བར་དུ་ཕར་ཚུར་བསམ་བློ་བཏང་ཐུབ་པ། ད་ག་ནང་བཞིན་གྱི་ཅིག་བསམ་བློ་བཏང་སྟངས་དེ་ཅིག་བཟང་པོའི་ཐོག་ལ་ཕྱིན་པ་ཡིན་ན་སོ་སོ་སྐྱིད་པོ་ཡོང་གི་ཡོད་པ། གཞན་ལ་སྐྱིད་པོ་ཡོང་གི་ཡོད་པ་རེད་བ། དེ་ང་རང་ཚོ་མི་རང་ལ་ཡ་བདེ་སྐྱིད་ཡོང་ཡ་གི་གཞི་རྩའི་དགོས་མཁོ་ཡོད་པའི་ཆ་ནས་དེ་འདྲའི་ཅིག་ད་ང་རང་ཚོ་ལ་ཡ་དོ་སྣང་ཡོང་ཡ་གི་ཆེད་དུ་དམིགས་བསལ་རྒྱལ་བ་རིན་པོ་ཆེ་གིས་ད་2000་ལོ་ནས་ཞེ་པོ་ཅིག་གི་དགོངས་པ་བཞེས་སྐུ་ལས་བསྐྱོན་ཡོད་རེད། དེ་བསྐྱོན་པ་ཙམ་དུ་མ་ཟད་ད་ལོ་མང་པོ་ཞིག་སྔོན་ནས་རྒྱལ་བ་རིན་པོ་ཆེས་བཀའ་སློབ་གནང་སྐུལ་ལྕག་གནང་གནང་ནས་ད་ད་ལྟ་ང་ཚོ་ཆོས་དང་མ་འདྲེས་པའི་རེད་བ། བཟང་པོའི་སྤྱོད་པ། སེམས་པ་བཟང་པོ་བྱེད་དགོས་ཡ། སེམས་པ་གུ་ཡངས་པོ་བྱེད་དགོས་ཡ། དཀའ་ངལ་དེ་འདྲ་འཕྲད་སྐབས་ལ་བཟོད་བསྲན་བྱེད་དགོས་ཡ། དེ་ཚོའི་རིགས་དེ་ད་སློབ་སྦྱོང་རང་གི་ཐོག་ནས་བསླབ་ཡ་དེ་འདྲ་བྱས་ནས་ད་ཨེ་མོ་རི་ཡུ་ནི་ཝར་སི་ཊི་རེད། དེ་ཚོ་དང་མཉམ་དུ་ཕར་ཚུར་སློབ་སྦྱོང་གི་ང་རང་ཚོ་ བསླབ་གཞི་ཟེར་གྱི་རེད་བ། དེ་འདྲས་ཅིག་བཟོས་ནས་ལོ་ཁ་ཤས་སྔོན་ད་2019་དུ་བ་རེད་བ། ཨ་ནི་SEE Learnings་དེ་འདྲས་ཅིག་བཏོན་ཡོད་རེད། དེ་བཏོན་ནས་ད་ཨ་མི་རི་ཀའི་ནང་ལོགས་ལ་ཡིན་ན་ཡང་སློབ་གྲྭ་ཁ་ཤས་ནང་ལོགས་དེ་ཐབས་ཤེས་གནང་གི་ཡོད་རེད། ད་ག་ནང་བཞིན་གྱི་རྒྱ་གར་ནང་ལ་ཐབས་ཤེས་གནང་གི་ཡོད་རེད། དེ་དུས་མང་པོ་ཅིག་གིས་དེ་གི་ཕན་གྱི་འདུག་དེ་SEE Learning་ནང་བཞིན་གྱི་དེ་གི་སྦྱོང་བརྡར་སྤྲད་དེ་འདྲ་བྱས་འདུག་སྤུ་གུ་ཚོ་སེམས་པ་གུ་ཡངས་རུ་འགྲོ་གི་འདུག་དེ་ལ་བརྟེན་ནས་སློབ་སྦྱོང་ལ་ཡིན་ན་ཡང་ཤུགས་ཆེར་དོ་སྣང་བྱེད་ཐུབ་ཀྱི་འདུག་ད་ག་ནང་བཞིན་སྤྱོད་པ་ཡག་རུ་འགྲོ་གི་འདུག་ད་ལྟ་དེ་གི་གྲུབ་འབྲས་མ་སོང་ན་ཡག་པོ་ཐོན་དང་ཐོན་བཞིན་པ་རེད་བ། དེ་ཚོའི་ཐོག་ལ་ཁྱེད་རང་ཚོ་ཐུགས་སྣང་གནང་ནས་བྱེད་ཐུབ་ན་དངོས་གནས་ཀྱི་ཕན་གྱི་རེད། དེ་གཅིག་བྱས། དེ་ཡིན་དུས་ད་ད་ལྟ་དེ་རིང་ཁ་སང་mindfulness་ཞུ་དགོས་ར། ད་ང་རང་ཚོའི་ད་ལྟའི་mindfulness་སྒོམ་རྒྱག་ཡ་དེ་ང་ཚོ་བོད་སྐད་ནང་བསྒྱུར་ཏེ་དྲན་པ་ཉེར་བཞག་ཟེར་གྱི་རེད་བ། དངོས་གནས་ཀྱི་དྲན་པ་ཉེར་བཞག་སྒོམ་དེ་ད་ཆགས་ཀྱི་ཡོད་མ་རེད། ཡིན་ནའི་ད་དེ་ཆ་ཤས་ཅིག་ཆགས་བསྡད་ཡོད་རེད་བ། དེ་ཡིན་དུས་ད་འདི་ག་རེ་ཟེར་ན་གཙོ་བོ་གཙོ་བོ་ང་རང་ཚོ་དབུགས་དང་འདི་འདྲའི་བསམ་བློ་བཏང་དེ་བྱེད་ཀྱི་འདུག་ད་ད་ལྟ་འདི་འགྲེལ་བཤད་མང་པོ་ཞུ་ནས་དུས་ཚོད་ཁེལ་མི་འདུག་དེ་ཡིན་དུས་ད་ད་ལྟ་ང་ཚོ་ག་རེ་ཟེར་ན་བསམ་བློའི་ནང་ལོགས་ལ་ཡང་ད་འདྲ་མ་འདྲ་བསམ་བློ་འཁོར་ཡོང་རེད་བ། མ་སྐྱིད་པའི་གནས་ཚུལ་མང་པོ་འཁོར་ཡོང་། འདི་བསམ་བློའི་ནང་འདྲ་མ་འདྲ་འཁོར་ཡོང་དུས་ཨ་ནི་བསམ་བློ་མ་སྐྱིད་པ་ཆགས། དོན་དུ་བསམ་བློ་མ་སྐྱིད་པའི་སྒང་ལ་ཨ་ནི་བསམ་བློ་དེ་ཅིག་རྙོག་དྲའི་ཕྱོགས་རྐྱང་རྐྱང་འགྲོ་དུས་ཨ་ནི་བསམ་བློ་མ་སྐྱིད་པའི་སྒང་ལ་མ་སྐྱིད་པ་ཆགས། མ་སྐྱིད་པའི་སྒང་ལ་མ་སྐྱིད་པ་ཆགས་ནས་དེ་བྱས་ཡོང་དུས་ཙམ་པ་ལ་ཨ་ནི་ང་རང་ཚོ་སེམས་ཀྱི་ན་ཚ་འདི་འདྲ་ན་ཡོང་གི་ཡོད་རེད་བ། དེ་ཡིན་དུས་ཙམ་པ་ལ་ད་ད་ལྟའི་ང་ཚོ་དེ་གི་mindfulness་ཟེར་དབུགས་དང་འདི་འདྲའི་སྒང་ལ་བསམ་བློ་བཏང་ཡོང་དུས་གནས་སྐབས་ཅིག་ང་རང་ཚོའི་བསམ་བློ་དེ་རྙོག་དྲའི་ཕྱོགས་ལ་འགྲོ་ཡ་དེ་བཀག་ཡ་འདྲ་བོ་ཞིག་ཆགས་ཀྱི་ཡོད་རེད། དེ་གནས་སྐབས་ཅིག་ཆགས་ཀྱི་ཡོད་རེད། དེ་ཡིན་དུས་ད་དབུགས་ད་ལྟ་དབུགས་འབྱུང་རྔུབ་ཟེར་དུས་ད་གང་ལྟར། ང་རང་ཚོ་དབུགས་ནམ་རྒྱུན་དབུགས་བཏང་གི་ཡོད་རེད་བ། ང་རང་ཚོ་དབུགས་མར་ཕྱི་ལོགས་ལ་བཏང་གི་ཡོད་རེད། ཡར་རྔུབ་ཀྱི་ཡོད་རེད། དེ་འདྲའི་སྐབས་ལ་ང་ཚོ་དོ་སྣང་ཡོང་གི་ཡོད་མ་རེད། རེད་བ། ད་དེ་ད་ལྟ་འདི་ཚོའི་སྐབས་ལ་ཡ་ཨ་ནི་དབུགས་ཡར་རྔུབ་མར་ད་བཏང་གི་རེད་བ། དེ་བཏང་དུས་ཙམ་པ་ལ་ཨ་ནི་ཅིག་བསམ་བློའི་ནང་ལོགས་ལ་ཡ་དབུགས་སྒང་ལ་བཞག་ནས་ཅིག་དབུགས་གཅིག་ཕྱི་ལོགས་གཅིག་བཏང་ནང་རྔུབ་དུས་ཐེངས་མ་གཅིག་བཏང་སོང་། ཡང་བསྐྱར་བཏང་འདུག་བྱེད་དུས་གཉིས་བཏང་སོང་། གསུམ་བཏང་སོང་ཟེར་ཁ་ནས་གྲངས་ཀ་བརྒྱབ་པ་མིན་པ་བྱས། ཕྲེང་བ་འདྲ་བོ་བཏང་ནས་གྲངས་ཀ་བརྒྱབ་པ་མིན་པ་བྱས། བསམ་བློའི་ནང་ལོགས་ལ་གྲངས་ཀ་བརྒྱབ། འོ་འདི་འདྲ་ཅིག་བྱས་ཡོང་དུས་ག་རེ་ཟེར་ན་བསམ་བློ་དེ་ཕར་ཚུར་རྙོག་དྲའི་ཕྱོགས་ལ་འགྲོ་ཡ་རེད། དེ་ཚོ་ཏོག་ཙམ་བཀག་ཐུབ་ཀྱི་ཡོད་རེད། ཡིན་དུས་དང་པོ་གྲངས་ཀ་བརྒྱབ་དུས་ཙམ་པ་ལ་བསམ་བློའི་ནང་ལ་གྲངས་ཀ་རིང་པོ་རྒྱག་ཡ་མེད་པ་བྱས། ཐེངས་མ་བདུན་དེ་འདྲ་གྲངས་ཀ་བརྒྱབ། འདི་ནས་ཡང་ཐེངས་མ་བདུན་དེ་འདྲ་གྲངས་ཀ་ཡག་པོ་བརྒྱབ་ཐུབ་ན་ཐེངས་མ་10། 14། འོ་འདི་འདྲའི་རིམ་པས་རིམ་པས་ཡང་རིང་ང་རིང་ང་བཏང་ཐུབ་པ་ཡིན་ན་ཨ་ནི་བསམ་བློ་དེ་ཏོག་ཙམ་གནས་ཡ་དེ་རེད་བ། concentration་ད་གང་ཅི་བསམ་བློ་གནས་ཡ་དེ་ཏོག་ཙམ་རིང་ང་རིང་ང་འགྲོ་གི་ཡོད་རེད། ད་འདི་འདྲའི་འདྲ་བོ་རེད། ཨ་ནི་ཡ་ཡ། རིན་པོ་ཆེ་ཡང་ད་SEE Learning་སྐོར་ལ་ཁྱུག་ཅིག་གསུངས་སོང་། ང་ཚོ་ཡང་ད་སྤྱི་མཐུན་ཚོགས་པའི་ཁ་སང་Emory University་ནས་ཌོག་ཊར་བསོད་ནམས་ལགས་ལ། ཌོག་ཊར་ཀིང་བསོད་ནམས་ལགས་ཨེཊ་ལན་ཊ་ལ་ཁ་སང་རང་བཀའ་མོལ་བྱུང་སོང་། ང་ཚོ་སྤྱི་ཟླ་10་པ་ལ་ཕ་མ་ཚང་མ་མཉམ་དུ་ཡང་མིན་ན་in person་ཡང་མིན་ན་ང་ཚོ་འདི་Zoom་ནས་ཕ་མ་དེ་ཚོ་ལ་SEE Learning་འདི་ག་འདྲས་ང་ཚོ་ཕྲུ་གུ་ལ་ཡི་གེ་བསླབ་ཡ་དང་incorporate་བྱེད་ཡ་ཁ་ཅིག་ང་ཚོ་གི་future agenda་ཡོད་རེད། ཨ་ནི་ངས་ད་དྲི་བ་མཐའ་མ་དེ་ལ་རིན་པོ་ཆེ་ལ་འདི་ཞུ་ཡ་ཡིན། ད་ང་ཚོ་དེ་ནས་ཕྲུ་གུ་འཛིན་གྲྭ་12་ཐོན། College Bachelor་ནང་Master་ནང་དེ་ནས་Doctorate་དང་ཨེ་འདྲའི་Professional Specialist་ནང་བོད་པ་ནང་ལ་དཔེ་མང་པོ་ཡོད་རེད། ཡིན་ནའི་ང་ཚོའི་གི་བོད་པ་ཕྲུ་གུ་College་དང་མཐོ་རིམ་སློབ་གྲྭ་ཐོན་རྒྱུ་དེ་ཚོ་ང་ཚོའི་བོད་པའི་ཚུར་འཛོམས་ནས་ང་ཚོ་བོད་པ་གི་community་ནང་ལ་ཕྱག་ལས་གནང་དགོས་ཡ་དང་ང་ཚོ་ཕར་ཚུར་support་གནང་ཡ་གི་སྐོར་ལ་ཁག་ཆེན་ནི་གལ་ཆེན་པོ་ཡིན་པ་རིན་པོ་ཆེ་ལགས་ཀྱིས་ཅིག་བཀའ་མོལ་གནང་རོགས། ལགས་སེ། ལགས་སེ། ད་ད་གིན་ཞུས་པ་ནང་བཞིན་གྱི་ད་ལྟ་ང་རང་ཚོ་ད་བཙན་བྱོལ་ནང་ལོགས་ལ་ཡ་བོད་པ་ཕལ་ཆེར་འབུམ་གཅིག་དང་ཕྱེད་ཀའི་ཡན་ཅིག་ཡོད་རེད། ད་ང་རང་ཚོ་བོད་པ་འབུམ་གཅིག་དང་ཕྱེད་ཀ་ཡོད་པ་དེ། ད་ང་རང་ཚོ་བོད་པ་འབུམ་གཅིག་དང་ཕྱེད་ཀ་དེ་སོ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 འི་ཅིག་གི་ལས་ཀ་རེ་བྱས། སོ་སོ་གཅིག་པོ་གི་ལྟོ་གོས་འགྲིག་ཟེར་གྱི་རེད་བ། འདི་འདྲའི་གཅིག་པོ་གི་མ་རེད། ང་རང་ཚོའི་རྒྱབ་ལོགས་ལ་ཡ་ཅིག་སོ་སོའི་མི་ཚེའི་འགན་ཡོད་རེད། དེའི་ཐོག་ལ་ག་རེ་ཡོད་རེད་ཟེར་ན། ང་རང་ཚོ་གི་བོད་མི་རིགས་ཀྱི་ཨ་ནི་ཅིག་འཐབ་རྩོད་བྱེད་ཡ། བོད་ཀྱི་རིག་གཞུང་སྲུང་སྐྱོབ་བྱེད་ཡ། དེ་ཚོ་ང་ཚོ་གི་འགན་ཆགས་བསྡད་ཡོད་རེད། རེད་བ། བོད་ཀྱི་ནང་ལོགས་ལ་ཡ་ཅིག་བོད་པ་ད་97%་98་བོད་ལ་བཞུགས་བསྡད་ཡོད་རེད། ཁོང་ཚོ་ལ་རང་དབང་ཡོད་མ་རེད། ཅིག་བོད་པའི་ཐོག་ལ་ཡ་དངོས་གནས་སྐད་ཆ་ཅིག་བཤད་པ་ཡིན་ན་བཙོན་ཁང་ལ་འཇུག་དགོས་རེད། ཨ་ནི་མཚམས་མཚམས་ལ་བརླག་འགྲོ་གི་རེད། རེད་བ། རེད། ད་ག་ནང་བཞིན་གྱི་དེ་སྔོན་ཆ་བཞག་པ་ཡིན་ན་བོད་པ་དཔེ་ང་རང་ཚོའི་ཅིག་གི་སྤུན་ཟླ་མང་པོ་དཔེ་འབུམ་ས་ཡ་མང་པོ་ཁ་ཅིག་ས་ཡ་སྐོར་རྒྱ་ནག་གཞུང་གིས་ད་ཁ་ཅིག་བཙོན་ཁང་ལ་བཅུག་བསད་དེ་འདྲ་བྱས་བོད་ཀྱི་ཆེད་དུ་མེད་པ་ཆགས་ཚར་བ་རེད། ད་ང་རང་ཚོ་གི་ད་གིན་ཞུས་པ་ནང་བཞིན་གྱི་ད་ཅིག་འཐབ་རྩོད་བྱེད་དགོས་རེད་ཟེར་ཡ་དེ་ཡང་རྒྱལ་བ་རིན་པོ་ཆེ་ག་དུས་ཡིན་ནའི་བཀའ་གནང་བ་ནང་བཞིན་གྱི་གཙོ་བོ་ང་རང་ཚོ་ཅིག་བོད་མི་རིགས་ལ་ཡང་རིག་གཞུང་བཟང་པོ་མང་པོ་ཡོད་རེད། སྐད་དང་ཡི་གེ་ད་ག་ནང་བཞིན་བོད་བརྒྱུད་ཀྱི་ནང་བསྟན། ང་རང་ཚོ་བོད་པའི་ཁོར་ཡུག་དེ་ཚོ་ཆ་བཞག་ན་ང་ཚོ་བོད་པ་གཅིག་པོ་སྐད་ཆ་མ་རེད། འཛམ་བུ་གླིང་ལ་ཕན་ཐོགས་ཡོད་པ་ཞིག་ཆགས་བསྡད་ཡོད་རེད། ད་འདི་ཨ་ནི་བདག་པོ་རྒྱབ་ཡ་འདི་ང་ཚོ་བོད་མི་རིགས་འགན་འཁྲི་རེད། ལྷག་པར་དུ་བཙན་བྱོལ་ནང་ཡོད་པ་ཚོ་ལ་ཡང་འདི་བདག་པོ་རྒྱབ་དགོས་ཡ་དེ་ང་རང་ཚོ་གི་འགན་ཆགས་བསྡད་ཡོད་རེད། དེ་ཡིན་དུས་ད་ང་ཚོ་བཙན་བྱོལ་ནང་ལོགས་ལ་ཡང་དེ་འདྲས་ཀྱི་ཅིག་བཙན་བྱོལ་ནང་ཡོད་པའི་བོད་པ་རེ་རེ་ལ་འགན་ཡོད་རེད། དེ་ལས་ལྷག་པར་དུ་ང་རང་ཚོ་གི་ཅིག་སྒྲིག་འཛུགས་ཚོགས་པ་དེ་ཚོ་གལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། རེད་བ། ང་རང་ཚོ་མི་གཅིག་གིས་ལས་ཀ་བྱས་པ་དང་མི་མང་པོ་ཚུར་ཚོགས་པའི་རེད་བ། ཐུན་མོང་གི་ཚོགས་པའི་ཐོག་ནས་ལས་ཀ་བྱས་པ་ཡིན་ན་ཚོགས་པའི་ཐོག་ནས་ལས་ཀ་བྱས་པ་དེ་ནུས་པ་ཆེ་ཡོང་གི་རེད་བ། དེ་ཡིན་དུས་ང་རང་ཚོ་གི་ད་གཞིས་བྱེས་གཉིས་ཟེར་བ། བོད་ནང་ཡོད་པའི་བོད་པ་དང་བྱེས་ནང་ཡོད་པའི་བོད་པ་ཚོ་ང་ཚོ་མཉམ་དུ་འཛོམས་ཡག་བྱུང་བས་ང་ཚོ་བོད་ལ་འགྲོ་ཡག་མ་བྱུང་གི་བར་དུ་ང་རང་ཚོ་བོད་ཀྱི་འཐབ་རྩོད་བྱེད་དགོས་རེད། བོད་པའི་རིག་གཞུང་སྲུང་སྐྱོབ་བྱེད་དགོས་རེད། འདི་གནས་དགོས་དུས་ད་ང་རང་ཚོ་བཙན་བྱོལ་ནང་ཡོད་པའི་ཚོགས་པ་དེ་ཚོ་དཔེར་ན་མི་ནི་སོ་ཊ་ལ་ཆ་བཞག་པ་ཡིན་ན་ང་ཚོ་བོད་རིགས་སྤྱི་མཐུན་ཚོགས་པ་རེད། ད་ག་ནང་བཞིན་གྱི་འདི་ག་སློབ་གྲྭའི་ཚོགས་པ་ད་མང་པོ་ཡོད་རེད་བ། དེ་ཚོ་ཡིན་ན་ཧྲ་ཏག་ཏག་དགོས་ཀྱི་རེད། ད་ག་ནང་བཞིན་ག་པར་ཡིན་ན་ཚོགས་པ་དེ་ཚོ་གནས་དགོས་ཀྱི་རེད། ད་དེ་ཚོགས་པ་གནས་པ་ལ་ཡང་ང་ཚོ་ཚོགས་པ་ལ་ཡང་ཨོ་ཁང་པ་ཡོད། སྤྱི་ཁང་ཡོད། དེ་ཚོ་དཔེ་ཡག་པོ་རེད། ཡིན་ནའི་འདི་གཅིག་པོ་གིས་ཨ་ནི་འདང་ཡ་གང་ཡང་ཡོད་མ་རེད། གཙོ་བོ་གཙོ་བོ་ག་རེ་དགོས་རེད་ཟེར་ན་ཚོགས་པ་འདིའི་ནང་ལོགས་ལ་ཡང་དངོས་གནས་ཀྱི་ལས་ཀ་བྱེད་མཁན་མི་སེམས་ཤུགས་ཡོད་མཁན་ལས་ཀ་བྱེད་ཐུབ་མཁན་གང་མང་མང་དགོས་ཀྱི་ཡོད་རེད། དེ་འདྲས་ཅིག་བྱུང་པ་ཡིན་ན་ཨ་ནི་ཚོགས་པ་དེ་ལས་ཀ་ཡག་པོ་བྱེད་ཐུབ་ཀྱི་རེད། དེའི་ཐོག་ནས་བོད་མི་རིགས་ལ་ཡང་དངོས་གནས་ཀྱི་ལས་ཀ་ཕན་པ་བྱེད་ཐུབ་ཀྱི་རེད། མི་ནི་སོ་ཊ་གི་བོད་པ་མང་པོ་ལ་ཕན་པ་ཞིག་བྱེད་ཐུབ་ཀྱི་རེད། འདི་ཡིན་དུས་ཨ་ནི་མ་འོངས་པ་ཁྱེད་རང་ཚོ་ཡིན་ནའི་དངོས་གནས་ཀྱི་བསམ་བློའི་ནང་ལ་སོ་སོ་སློབ་སྦྱོང་བྱས། མ་འོངས་པ་སློབ་སྦྱོང་ཐོན། ཨ་ནི་ཅིག་བོད་པའི་སྤྱི་ལ་ཡང་ཞབས་ཕྱི་སྒྲུབ་དགོས་བསམ་བསམ། ད་ག་ནང་བཞིན་གྱི་སོ་སོ་ཡོད་སའི་ཚོགས་པ་རེད། ད་ག་ནང་བཞིན་གྱི་འདི་པ་བོད་པའི་སྤྱིའི་ཆེད་དུ་ལས་ཀ་བྱེད་ཐུབ་མཁན་ཚོགས་པའི་ནང་ལོགས་ལ་ཡང་ཁྱེད་རང་ཚོ་ཡིན་ནའི་ཞབས་ཕྱི་སྒྲུབ་དགོས། ལས་ཀ་བྱེད་དགོས་བསམ་བསམ་དེ་ཡིན་གཅིག་མིན་གཅིག་ཁྱེད་རང་ཚོ་ཐུགས་ལ་བཞག་རོགས་བྱེད་ཟེར་བ་དེ་དཔེ་མི་སྲིད་པའི་གལ་ཆེན་པོ་ཆགས་བསྡད་ཀྱི་འདུག་ང་རང་ཚོ་གི་ད་ལྟའི་ང་ཚོའི་འཐབ་རྩོད་དེ་ཆ་བཞག་པ་ཡིན་ན་དངོས་གནས་དྲང་གནས་ཀྱི་ང་ཚོ་བོད་ལ་དེ་སྔོན་ཆ་བཞག་ན་ཅིག་རང་བཙན་ཆགས་བསྡད་ཡོད་རེད། རེད་བ། ད་རྒྱལ་བ་རིན་པོ་ཆེ་དངོས་གནས་དྲང་གནས་ཀྱི་དགོངས་བཞེད་རླབས་ཆེན་གྱི་ཐོག་ནས་ད་ད་ལྟ་ཅིག་རང་སྲིད་རང་སྐྱོང་ཟེར་བ་ཚད་མཐོའི་རང་སྐྱོང་འདི་འདྲ་ཞིག་དགོས་ཀྱི་ཡོད་དུས་བཀའ་ཕེབས་རེད། ཧ་ལས་པའི་དགོངས་བཞེད་རླབས་ཆེན་རེད། དེ་ཡིན་དུས་ང་ཚོ་གི་ཅིག་གི་འཐབ་རྩོད་དང་རིག་གཞུང་སྲུང་སྐྱོབ་དང་དེ་ཚོ་ཅིག་ང་ཚོ་ངོ་ཚ་དགོས་ཡ་འདྲ་བོ་རེད་བ། སེམས་པ་ཞུམ་དགོས་ཡ་རྩ་བ་ཉིད་ནས་ཡོད་མ་རེད། ང་ཚོ་ལ་བདེན་པའི་འཐབ་རྩོད་ཞིག་ད་དུང་ང་ཚོ་སྤོབས་པ་ཆགས་བསྡད་ཡོད་རེད། ཕར་ཡུལ་བཤད་དགོས་ཡ་འདྲ་བོ་ཆགས་བསྡད་ཡོད་རེད། རེད་བ། དེ་འདྲ་ཞིག་ཆགས་བསྡད་ཡོད་རེད། ད་ག་ནང་བཞིན་དེ་དང་མཉམ་དུ་ང་ཚོ་སེམས་ཤུགས་ནམ་ཡང་ཆག་ཡ་ཡོད་མ་རེད། འཛམ་བུ་གླིང་ནང་ལོགས་ལ་ཡང་རྒྱལ་ཁབ་ག་འདྲས་ཞིག་ཡིན་པ་ཡིན་ན་ལོ་རྒྱུས་ནང་ལོགས་ལ་ཡང་དཀའ་ངལ་མ་འཕྲད་སུ་ཡོད་རེད། དཔེར་ན་ཨ་མི་རི་ཀའི་ཆ་བཞག་པ་ཡིན་ན་འཛམ་གླིང་ནང་ད་ལྟ་རྒྱལ་ཁབ་སྟོབས་ཆེ་ཤོས་རེད། དཔལ་འབྱོར་ཆེ་ཤོས་རེད། དམག་སྟོབས་ཆེ་ཤོས་རེད། རེད་བ། ཡིན་ན་ཡང་སྔོན་མ་དབྱིན་ཇིའི་འོག་ལ་དཀའ་ངལ་འཕྲད་པ་རེད། ད་ག་ནང་བཞིན་རྒྱ་ནག་ཆ་བཞག་པ་ཡིན་ན་ད་ལྟའི་སྐབས་ལ་ཡང་ད་ཞེ་པོ་ཅིག་གི་སྟོབས་ཆེན་པོ་ཆགས་བསྡད་ཡོད་རེད། དེ་ལས་སྔོན་མ་མན་ཇུ་འོག་ལ་དཀའ་ངལ་འཕྲད་པ་རེད། རྒྱ་གར་འཕྲད་པ་རེད། ཡུ་རོབ་ནང་ཆ་བཞག་ན་མང་པོ་འཕྲད་པ་རེད། འཇར་མ་ནི་ཡིན་ན་འཕྲད་པ་རེད། ད་ལྟ་ཡུ་རོབ་ནང་འཇར་མ་ནི་སྟོབས་ཆེ་ཤོས་རེད། སྔོན་མ་ཨུ་རུ་སུ་འོག་ལ་དཀའ་ངལ་འཕྲད་པ་རེད། ཨ་རིའི་འོག་ལ་དཀའ་ངལ་འཕྲད་པ་རེད། རེད་བ། དེ་ཡིན་དུས་ང་རང་ཚོ་སེམས་ཤུགས་མ་ཆག་པ་བྱས། ང་ཚོའི་འཐབ་རྩོད་དེ་ནི་དངོས་གནས་དྲང་གནས་ཀྱི་བདེན་པ་ཡོད་རེད། ང་ཚོ་སྤོབས་པ་སྐྱེ་དགོས་ཡ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ནི་ཚང་མས་སེམས་ཤུགས་མ་ཆག་པ་ཧུར་ཐག་གནང་རོགས་བྱེད། གཙོ་བོ་ཁྱེད་རང་ཚོ་སློབ་སྦྱོང་ཡག་པོ་གནང་རོགས་གནང་། མི་བཟང་པོ་ཞིག་གནང་རོགས་གནང་། བསམ་བློའི་ནང་ལ་བོད་པ་ཡིན་བསམ་པའི་ཐོག་ནས་སྤོབས་པའི་ཐོག་ནས་ཨ་ནི་ཁྱེད་རང་ཚོ་མ་འོངས་པ་ལ་ཡང་བོད་སྤྱི་ལ་ཡིན་ན་ཡང་ཞབས་ཕྱི་སྒྲུབ་རོགས་བྱེད་དེ་ཞུ་གི་ཡོད། བཀའ་དྲིན་ཆེ། We're gonna take two more questions. དྲི་བ་ཐ་མ་གཉིས་ལས་གང་ལ་ཡོད་ན། ཁྱེད་ཚོ་ལ་དྲི་བ་འདི་མི་ཚོ་ལ་དྲི་བ་དྲིས་པ་དང་ང་རང་། Curious, you as well. I'm curious about the question, so I wanted to ask you. Our young people, in general, just Tibetan people are all over the world. They're so different in their upbringing, their experiences, the language you mentioned earlier. A lot of the kids here were born and raised here in Minnesota specifically, so their identity is all connected to this location, space, their specific schools even, right? And so that upbringing is different from somebody who's born in Switzerland or Sweden, you mentioned earlier, right? So I'm thinking about the future, thinking about how do we learn to navigate difference among our Tibetan people, so that we're able to not be in conflicted situations where misunderstanding, we're misassuming things, and building that resiliency in our relationships to be able to communicate across difference and be able to actually have and build strong relationships. So I'm just thinking, if you think about, like, even just a household in Minnesota, you have kids who are, you know, were brought up here, you have parents who were brought up in Bhot or Gyagar or some other place, like, there's gonna be chatter back and forth, right? 'Cause we don't have the same experiences, the context. In those situations and in larger, like, situations, when you're thinking just globally, how do you navigate difference and how can you use Tibetan Buddhism and principles there to be able to build strong, resilient relationships with others that may not come from the same backgrounds as you? Let's start. དྲི་བ་རྡོག་རྡོག་རེད་དེ་ད་ཞིག་དང་། Yes, yes, yes. དྲི་བ་རྡོག་རྡོག་རེད་དེ་རེད་བ། ལ། སྐུ་ཚེ་གསལ་བོ་ར་ཆགས། དེ་རྒྱབ་ལྗོངས་ལོགས་ཀ་འདྲ་མོ་འདྲ་རྒྱབ་ལྗོངས་ལོགས་ཀ་འདྲ་འདྲ། རེད་རེད་རེད། རེད་རེད། ཡ་ཡ། དངོས་གནས་ད་ང་ཚོ་ཅིག་བཙན་བྱོལ་ནང་ལོགས་བོད་པ་ཡིན་ནའི་ད་ཅིག་ས་ཆ་འདྲ་མི་འདྲ་ལ་ཡོད་རེད། རྒྱབ་ལྗོངས་འདྲ་མི་འདྲ་ཡོད་རེད། ཨ་ནི་ཅིག་དངོས་གནས་ཁ་ཤས་གནས་སྟངས་ད་གིན་ཞུས་པ་ནང་བཞིན་གྱི་ད་ང་རང་ཚོ་མང་པོ་ཞེ་པོ་ཞིག་འཐོར་ནས་བསྡད་ཡོད་རེད། ད་ཡིན་ན་ཡང་ང་རང་ཚོ་དཀའ་ངལ་ད་མང་པོ་ཞེ་དྲག་ཡོད་རེད། ཡིན་ན་ཡང་ད་གལ་ཆེ་ཤོས་ད་གིན་ཞུས་པ་ནང་བཞིན་གྱི་ང་རང་ཚོ་གི་ཅིག་གི་དམིགས་ཡུལ་ད་གིན་ཞུས་པ་ནང་བཞིན་བོད་པའི་རིག་གཞུང་བདག་པོ་རྒྱག་དགོས་ཡ། ད་ག་ནང་བཞིན་གྱི་ཅིག་བོད་པའི་ཐོག་ལ་བསམ་བློ་བཏང་དགོས་ཡ་དེ་ནི་ང་ཚོ་ཚང་མ་གཅིག་གྱུར་ཆགས་བསྡད་ཡོད་རེད། ད་གལ་ཆེ་ཤོས་དེ་ང་ཚོ་གང་ཅི་ས་ཆ་ག་པར་ཡོད་པ་ཡིན་ན་ཡང་ཁྱིམ་ཚང་གནས་སྟངས་ག་འདྲས་ཅིག་ལ་ཡོད་པ་ཡིན་ན་ཡང་གལ་ཆེ་ཤོས་དེ་ཅིག་ད་ལྟ་སོ་སོའི་སྐད་ཡིག་རེད། ད་ག་ནང་བཞིན་བོད་ཀྱི་བདེན་པའི་འཐབ་རྩོད་བྱེད་དགོས་ཡ་རེད། དེ་ཚོའི་གལ་གནད་གནད་འགག་དེ་ཤེས་དགོས་ཡ་དེ་དཔེ་མི་སྲིད་པའི་གལ་ཆེན་པོ་རེད་ཤག་དེ་གནད་འགག་ཅིག་ཡག་པོ་ཤེས་པ་ཡིན་ན་ཨ་ནི་ཅིག་གནས་ཡུལ་ག་པར་ཡོད་པ་ཡིན་ན་ཡང་ས་ཆ་ག་པར་ཡོད་པ་ཡིན་ན་ཡང་ཁྱད་པར་ཞེ་དྲག་ཡོད་མ་རེད་བསམ་གྱི་ཡོད་རེད་བ། སྔོན་མ་ང་དེ་ཨ་མི་རི་ཀའི་ད་ལྟ་དེ་དེ་རེད། ནིའུ་མེག་སི་ཀོ་ཕྱོགས་ནས་ཅིག་འགྲོ་བའི་སྐབས་ལ་ཡང་ད་ལོ་10་ཙམ་སྔོན་ལ་རེད། སྐབས་དེ་དུས་ང་ངའི་ཙམ་ལ་ཡང་ད་ལྟ་ཀོ་རི་ཡ་གི་བཟའ་ཚང་ཞིག་ཐུག་པ་སླེབས་སོང་། ཀོ་རི་ཡ་གི། ཁོ་རང་ད་ལྟ་ཚན་རིག་པ་པཱ་ལགས་དེ་ཚན་རིག་པ་དེ་སྐད་གྲགས་ཆེན་པོ་རེད་ཤག་ཁོ་རང་བསྡད་ས་དེ་ད་ལྟ་ལོས་ཨ་ལ་མོས་ཟེར་བ་དེ་རེད་བ། སྔོན་མ་ད་ལྟ་རྡུལ་ཕྲན་མཚོན་ཆ་བཟོ་ས་དེ་རེད་བ། དེའི་ཕྱོགས་ལ་ཡང་ཚན་རིག་པ་བྱས་བསྡད་ཤག་ད་དེའི་གཡས་གཡོན་ལ་ཡང་ཀོ་རི་ཡ་གི་ད་ལྟ་མི་རིགས་གཞན་དག་མི་གཞན་དག་ཕལ་ཆེར་ཞེ་དྲག་མི་འདུག་བ། ཡིན་ན་ཡང་ཁོ་རང་ལ་ཡང་སྤུ་གུ་གཉིས། ཁོ་རང་བཟའ་ཚང་གཉིས་ལ་སྤུ་གུ་གཉིས་འདུག་སྤུ་གུ་གཅིག་ལོ་10་རེད་ཤག་གཅིག་ལོ་6་རེད་ཤག་ཡིན་དུས་ང་ཐུག་ག་ཡོང་དུས་ཙམ་པ་ལ་ངས་དོ་སྣང་བྱུང་། ག་རེ་བྱུང་ཟེར་ན། སྤུ་གུ་གཉིས་ཆར་ལོ་ཀོ་རི་ཡ་གི་སྐད་དཔེ་ཡག་པོ་བཤད་ཀྱི་འདུག་ཕ་མ་ཁོ་རང་ཕ་མ་གཉིས་སྤུ་གུ་གཉིས་ཁོ་ཚོ་བཞི་འཛོམས་དུས་ནང་ལོགས་སྐད་ཆ་བཤད་དུས་རྦད་དེ་ཀོ་རི་ཡ་སྐད་ཀྱིས་རྒྱག་གི་འདུག་ད་ཁོ་ཚོ་ཀོ་རི་ཡ་སློབ་གྲྭ་ལ་འགྲོ་ཡ་གང་ཡང་ཡོད་མ་རེད། ཀོ་རི་ཡ་གི་སྤྱི་ཚོགས་གང་ཡང་ཡོད་མ་རེད། དེ་ཡིན་ན་ཡང་ཅིག་ཕ་མ་གཉིས་ཀྱིས་སྤུ་གུ་ལ་ཡང་ཁོ་རང་སོ་སོའི་མི་རིགས་ཀྱི་སྐད་དེ་གལ་ཆེན་པོ་ཡིན་ནི་སྤུ་གུ་ལ་ཡང་བེད་སྤྱོད་བྱས། སྤུ་གུ་ལ་ཆུང་ཆུང་སྐབས་ནས་སྤུ་གུ་ལ་མཉམ་དུ་ཀོ་རི་ཡའི་སྐད་ཆ་བཤད་ནས་ཨ་ནི་དེ་འདྲ་ཞིག་བྱུང་བ་རེད་བ། དེ་ཡིན་དུས་ང་རང་ཚོ་ས་ཆ་ག་པར་བསྡད་ཀྱི་ཡོད་ནའི་ཅིག་ཕ་མའི་གི་སོ་སོའི་རིག་གཞུང་དེ་ཚོ་གལ་ཆེན་པོ་ཡིན་པའི་ངོས་འཛིན་གྱི་ཐོག་ནས་ཨ་ནི་ཅིག་དཀའ་ལས་བརྒྱབ་པ་ཡིན་ན་ཨ་ནི་ཏན་ཏན་ནུས་པ་ཐོན་གྱི་རེད་བསམ་གྱི་འདུག་དེ་འདྲ་ཞིག་མ་རེད། Sorry, so due to time, we're gonna make that our final question. So to wrap up, thank you again, Rinpoche la, for taking the time to meet our young community, our young and our elders community, our parents, and our teachers. Thank you so much. You spoke on many very important topics and relatable topics, such as preserving our Tibetan language, right? Which in our community is in huge thanks to our Tibetan school teachers here, so we can all give them a round of applause. Yeah, so along with that, the importance of education, especially in America, where we have the privilege to study whatever we want, right? And then following the teachings of His Holiness the 14th Dalai Lama, and then also, སེམས་པ་སྐྱིད་པོ་དེ། སྐྱིད་པོ is not just having the new iPhone or, I don't know, like, new shoes or whatever, but it's, yeah, so all of those things wrapped up, of course, play into becoming a positive global citizen, right? And so thank you again, Rinpoche la, for taking the time again. I hope you enjoy your first day in Minnesota. It's summertime, or it's fall time, so you don't get to encounter our cold winter. So thank you again. That's it. That's it. ང་ཚོ་ཕྱི་ལོགས་ལ་རིན་པོ་ཆེ་མཉམ་དུ་སྐུ་པར་བྱོན་ཡ་ཡིན་རོ། ཨ་ནི་སྤུ་གུ་ཆུང་བ་དེ་ཚོ་མདུན་ལ་བཞུགས་རོ། བསྟན་པ་དེ་ཚོ་རྒྱབ་ལོགས་ལ་ཡར་ངོ་བྱེད། ཡ་ཡ། ལགས་སེ། ཚང་མ་ལ་ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཐུགས་རྗེ་ཆེ།